ཚང་མ་ལོ་བསྐྱར་དུ་མཇལ་བ་འདི་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། ཨ་ནི་ཁམས་བཟང་། ཨ་ནི་ད་རིང་ང་ད་ལྟ་ང་ཅོ་ཅོ་གི་བུ་མོ། ཅོ་ཅོ་གི་བུ་མོ་ཐུག་ག་འགྲོ་ཡ་ཡིན། འོང་བྱས་ཡང་ང་ད་རིང་བརྙན་ཐུང་ཏིས་གཏོང་གོ། ཁྱེད་ཚོ་ཚང་མ་ལོ་ལ། ད་ད་རིང་ང་གཅིག་པུ་འགྲོ་བསྡད་ཡོད། གཅིག་པུ་གཅིག་པུ་འགྲོ་བསྡད་ཡོད། ཚང་མ་ལོ་ཏིང་གི་ཏིང་གི་བྱེད་གོ། སང་ཉིན་ད་ལྟ་ང་རོགས་པ་ད་ལྟ་གྲོགས་མོ་གཞན་པ་བརྗོད་རེད་ཡ། ཡང་ལས་བརྗོད་རེད་ཁོ། མོ་ཐུག་ལ་ས་སང་ཉིན། ང་སང་ཉིན་བརྙན་ཐུང་ཏིས་བཟོ་ཡ་ཡིན། ད་རིང་བརྙན་ཐུང་། ད་རིང་ཡང་ཏིས་ས་ཆ་ག་བ་ག་བ་འགྲོ་ཡ་མེད་ད། ས་ཆ་ལ་ནས་ད་ཁ་ལག་ཟ་འགྲོ་ཡ་ཡིན་པ། ཁ་ལག་འགྲོ་ཅིག་མཉམ་དུ་ཟ་གོ་འགྲོ་ལ་སོ། ད་ལྟ་གཡུ་སྒྲོན་གྱི་ད་ཟ་ཁང་གཞན་པ་ཅིག་ཁྲིད། ཡ། འདི་གཉིས་ལ་ག་བར་ཁྲིད་སོ། ཁ་ས། མཚོ་མོ་ཀི་ཆེན་རེན་ཇི་ལ་ཤི་ཏོ། འོ་འདི་ད་ཁ་ལག་ཞིམ་པོ་མི་འདུག་ར། ཨ་ནི་ད་ལྟ་པིས་ཁ་ས་པིས་རེ་སི་ཊོ་རན་ལ་ཤི་ཏོ། འོ་འདི་ཞིམ་པོ་འདུག་ར། ཨ་མ། དེ་ཕར་འགྲོ་ཡ་མ་རེད་ཀྱི། དེ་ཕར་ཡ་ནམ་རྒྱུན་ནས་ཅ་ལག་ཉོ་བ་འགྲོ་ས་ཅིག་ཡོད་ར། ཕར་ད་ལོ་དེ་ནས་ཕར་འགྲོ་ན་ཡ་ཅ་ལག་ཉོ་བ་འགྲོ་ས་ཞིག་འདུག་ཅ་ལག་ལབ་ན་ནང་གི་སིབ་ཅི་སབ་ཅི་འདྲ་བོ་དང་ད་ནང་ཆ་ག་རེ་ད་མང་པོ་དཔེ་འདུག་ར། འོ་འདི་ཉོ་ས་འདིར་ད། ང་དེ་ནས་ཕར་འགྲོ་འདི་ཤི། ལ་ང་ཕར་སི་ཊེ་ཤན་ཕྱོགས་ལ་འགྲོ་དགོས་ར་ཡ། འོན་ཀྱང་ལམ་ཁ་འཁྲུག་རུ་རུ་ཆི། ལམ་ཁ་འདྲ་བོ་འདྲ་བོ་མང་དྲགས་འདུག་ཡ། འོན་ཀྱང་ད་འཁྲུག་ས་རེད་ཡ། ཁྱེད་ཚང་མ་ལ་ཏིང་ངེ་ཏིང་ངེ་བྱེད་གོ། ཡ་དེ་ལས་ད། འདི་སིག་ནལ་དམར་པོ་འདི་སྤྲད་དོ། ད་རྒྱུ་ལས་སོང་། དེ། ནས་ཕར་འགྲོ་ཡ་ལམ་ཁ། འདི་གཉིས་ལ་ང་ལམ་ཁ་གཞན་པ་སའིཌ་ནས་འགྲོ་ཡིན་པ། ད་ད་ལྟ་ལམ་ཁ་གཞན་པ་འབྱོར་ཡོད། འོ་འདི་ནས་འགྲོ་ཡིན་པ། འོ་འདི་མ། ད་ལམ་ཁ་དྲན་པ་མ་བྱས་ན་འདྲ་ད། འོ་འདི་སའིཌ་ནས་འགྲོ་ནས་ཅིག་ལྟ་ཡིན། ང་ཏིས་ཕར་སླེབས་ད་ར་ཡ་ཀར་ལས་ཤི་ཀར་ཡོད། ཡང་ཀར་ལས་ང་འགྲོ་དེ་ཡོད། ཏིས་དོགས་པ་ཟ་དོགས་པ་འགྲོ་ཟ་ཟ་ཡང་ཀར་ཁྱེར་ཡོད་ན་མེད་ན་བསམ་ས། ཀར་ཅིག་ཅིག་ཕྱིན་པ་ཡང་ཀར་ལས་ཤི་ཡོད། ཀར་མེད་ན་ཚར་ར་ཡ་ཕ་གི་ལ་ཀར་བརྡར་ནས་འགྲོ་དགོས་དོ་ཡང་། ད་འདི་ཡོད་སྒོ་ཞིག་ཏོ་སྒོ་ཡོད་འཇོག་རེ་ཧོ་ཡོད་དེ་ལ་ཡོད་འདི་མི་རུ་ཞིག་དར་དགོས་རེ་ཡོད་དེ་ལ། དེ་དར་གི་ར་ཨ་ནི་སྒོ་བིག་རེ་ཡོད་ད་ལྟ་སྒོ་བིག་ནས་ཞིམ་པ། ཧོན་ཆེན་ཡང་ང་མི་གཅིག་དོན་དོ་བུ་དུ་གུ་དེ་འོ་རེ། ང་འདི་མི་ཡོད་མ་ར། ནང་འདི་མི་ཡ་གང་ལ་ལ་ཡོད། ཧོན་ཆེན་མི་གཅིག་དོན་དོ་བུ་དུ་གུ་དེར། ཡ་ནམ་རྒྱུན་ནང་ང་ག་འགྲོ་ཡི་ལ་ང་དེ་ནས་ཕར་ཁབ་ཏུ་འགྲོ་གི་ཡོད། ད་ང་པཱས་ནམ་གཅིག་ཁྲིད་རེ་ཡོད། དེ་ནས་མར་འགྲོ་ཞིག་ཁྲིད། དེ་ནས་མར་ཅིག་འགྲོ་ནས་སྟོན་གོ། ད་ལམ་ཁ་ག་བ་ལས་ད་ང་ད་ནང་ང་ཏིས་ནོར་འགྲོ་ཆེ་ས་ཡ་ཕ་ཆོས་ག་ལི་གཞན་པ་བཞུར་ཡོད་བ་ལ། འོ་དེ་ནས་མར་འགྲོ་འགྲོ་ཆེ་དེ། ད་དེ་ནས་མར་འགྲོ་ཡ་རེད་ཡོད། ད་དེ་ནས་མར་ང་ད་ཐེངས་མ་དང་པོ་འགྲོ་ཡོད། ད་དེ་ངེད་ལ་ཐེངས་མ་དང་པོ་འགྲོ་དུས་ཡོད་ཕ་ཆོས་ནས་འགྲོ་ཡིན་པ། ད་རེས་ང་དེ་ནས་མར་འགྲོ་དུས་ཡོད། གནམ་དེ། གནམ་གྲུ་འགྲོ་དེ་ཤི། ཀར་དེ་ལ་ཡ་ཡ་པེ་ཤ་ད་ལྟོ་ར་ད་ཕ་ཤོ་ཚུ་ཤུ་ཡ་ཆི། ཡི་ཁྲིན་ཏེ་ས། དེ་ཧྥོ་དེ་ཧྥོ་ཨེ་འགྲོ་ལེ་ལེ་ད་ར། ཨེ་ལི། ཁ་ཚ་ད་ད་ཡག་པོ་ཀློག་ཐུབ་མི་འདུག་ར། ང་ཚོས་ནི་ཨིན་ཇི་ནང་ཡིན་ན་ཡང་ཨེ་ལོ་ཨེཊ་རི་ཐོ་འགྲོ་ལེ་ཡ་ཡ་དེར་མར་འདུག་ད། ཨར་སའུན་ཁོ་ར་མི་འདུག་ར། ཀེག་ཐོ་ང་ས་ཅིག་ཀེག་ཐོ་འགྲོ་ལེ་འདུག་གང་ཞིག་ཨེ་ལི་ཀེག་ཐོ་འགྲོ་ལེ་གང་ཞིག་ད་ང་འདི་སྤྲད་ར་ཨ་ནི་ཊི་ཀེ་ཊི་ད་ཡ་རེད། གཞན་པ་ང་འགོ་ཚུགས་ས་མ་རེད། ཨིན་ཇི་ནི་རྒྱག་གི་མི་འདུག་ད། འདི་ལུང་པ། ཡ་ད་དེ་ལས་སོ། ད་དེ་ནས་ཡ་རྩ་འགྲོ་ཡིན་པ། ལིབ་དེ་ནས་ཡ་རྩ་འགྲོ་ཡིན། ཡ་ད་ཡུ་ཊོན་ལས་སོ། ཀྱེ་བཱས། དེ་དང་པོ་བེ་ཡི་ད། ཡུ་ཊུབ་ཟེར་དང་། ལས་དེ་ཛ་མ། ཛ་མ་ལས་ད། དེ་ད་ཐུས། ད་འགྲོ་ག་ཁྲེ་ད་ཁྲེ་ལོ། འདི་འདི་ནས་བྱེད། ཡ་དེ་ལས་ད། ད་ང་ལས་རེད། དེ་ངན་པ་གིན་ལས་ད། གིབ་གིབ། ད་ཁྲེ་མ་ཁྲེ་ཁྲེ་ད་གི་ར། ཨ་ཆེན་དོང་ད། རེ་ཤི། དང་པོ་ཉིད་ལ་འདི་བྱིན་ནས། པེ་ཤ་འགྲོ་སྟངས་འདི་བཏང་། འདི་འགྲམ་དུ་ཡོད་ར། ཡ་ད་པེ་ཤ་ཞིག་བཏང་འགྲོ་དང་པོ་ཉིད་ལ། པེ་ཤ་བཏང་ས་ཡིད་དུ། མ་ནི་མ་ནི་བཏང་འདྲ། ཨ་ཡ། ང་ཚོ་ཡིན་ཙམ་ཤ། དེ་ལ་ཤེ་པེ་ལ་ཡ་ངོ་ནས་ལས་འདི་རེད། ལ་ཤེ་པེ་ལ་འདི་རེད། ང་ཧ་མ་སེ་བའི་དེ་དེ་ཡ་ཕ་ནི་ཧ་གོ་ན་ང་ཚོ་ལི་ར། སི་ཊེབ་གཅིག་གཅིག་འགྲོ་ཡ་ཞིག་ང་། ཡ་ད་ང་ཚོ་ཊི་བེཊ་ཊའུན་ལ་སླེབས་ཡོད། ཊི་བེཊ་ཊའུན་ཕུལ་རེད། ཕུལ་རེད་འདུག་ད་དེ་ཡུ་ཊརན། ཡ་ད་ལ་ཕིང་ལས་ད་ལ་ཕིང་ལ་ཕིང་ཟ་ད་ཡུ་ཊརན་ཟ་ད། འགྲོ་ད། ག་རེ་ཊའུན་རེད། ག་རེ་ཊའུན་རེད། ཊི་བེཊ་ཊའུན། ཊི་བེཊ་ཊའུན། ཊི་བེཊ་ཊའུན་གྱི་ལ་ཕིང་ལྟ་ལོ། ཞིམ་དེ། ཞིམ་དེ། ཞིམ་པོ་ལ། ཞིམ་དེ། འདི་ངས་འདི་ཞིམ་པོ་ཞིམ་པོ་སོང་། པྲིན་སི་ག་ཞིག་པྲིན་སི་གང་ཡིན་ཅི་ལ་ཡིན་དོ། པྲིན་སི་རེ་སི་ཊོ་རན་འདི། ག་བ་རེད། ག་བ་རེད། འོ་འདི་ལ་པིས་ལེན་གྱི་པིས། པིས་པིས་འོ་པིས་པྲིན་སི་ལ་འདི་པིས་འོ། འོ་འདི། ང་ཁོ་པིས་ཁ་ཞིམ་པོ། ཞིམ་པོ་ད། ཁྲོ་ཡག་པོ་འདུག་ར། ཁ་ལག་སླེབས་སོང་། ད་ཁ་ལག་ཅོ་མིན་ཤ་པ་དེ། ད་ཡ་ཡུ་རིན་གྱི་ཁ་ལག་མཉམ་དུ་མཉམ་དུ་ཟ་ཡ་རེད་ལ། ཅི་ཡ། ང་ཡོ་ག་བསམ་དེ་ལ་བ། ང་རང་ལ་ཡ་མོ་མོ་ང་ར་ཡ་མོ་མོ་ཅུ་མོ་ཟ་མོ་བསམ་དེ་རེད། ཅོབ་སྟེ་སིམ་པའི་མི་ལ་ཡོད། བྲོ་དང་བོད་ཆུ་ལ། བོད་པ་རང་གི་ཅོ་མེན་འགྲོ་རེད། ནོར་མལ་སོ་ཡ་སོ་སི་མང་པོ་རོ་ཀླུ་བྱས་ན་ཡང་རྒྱ་གར་ཅོ་མེན་འགྲོ་དང་། ཨ་ཅེ་ཡུ་ཊུབ་སུ་ཤ། ཨ་ཅེ་དེ་དུ་ཨ། ད་ལ་ཐུམ་དེ། ཡང་ཐུམ་པ་བྲེག་དུ་ཚེ། ཧ་པ་ཅིག་ལ་ཡང་ཉི་མ། ཁོང་གི་འདི་འདུག་འདི་སུ་སེ་འདུག་ཡང་བྲེག་དུ་ཡང་། ཁོང་གི་འོར་དུ་གི་ས་ཆ། སྐད་སྦྱང་མ་རེད། སུ་ཐུག་ཤག་བཀྲ་ཤིས་བདེ་ལེགས། སུ། ཁ་དེ། ལ་ད་ལྟ་ག་རེ་ཅིག་མང་པོ་འདྲི་ཤ་འོང་རྒྱ་སྐད་ཡིན་ཤི་ནོ། ཇེལ་ཡ་རེད། ཨ་རེ་ཕྲུ་གུ། ཕྲུ་གུ། ཕྲུ་གུ། ཨ་ལེ། ཕྲུ་གུ་ཉ་ཟ་ཉ་སྐྱོབ་ཉ་བཏང་དང་། ཨ་ཡ་ད་ལྟ་གོང་ཚད་ར་འོ་ཆི་ནི་གི་ཕྲུ་གུ་ལེ། ཡོད་རེད། ཡང་ཚུར་ལེན་པས། དེ་རེད་རུ་མེད་ལེན་པ་ལེ་ཨ་ལ། ཡང་སེ་ཨ་རེ་རྟག་པར་རུ་རུ་གཉིས། ཆུ་ཚོད་7་ད་རོ་ཁྱོད་རང་སྐར་མ་གཅིག་རྐུབ་བཙུགས་བཅུག་མི་འདུག་ད། རྒན་གོག་ཆགས་ཡ་ཚ་ལ་གཞོན་འགྲོ་དེ། དངོས་གནས་ལས་གཞོན་སོ་སོ་གཞོན་གཞོན་གཞོན་འགྲོ་ཆགས་ཡ་ཅོ། རྒྱ་གར་གཅིག་སླེབས་རོགས་བསམ་བློ་བཏང་ཡ། ཡར་སླེབས་འོ་དུ་མི་འདུག་ཨེ། མོ་རྒྱ་གར་འགྲོ་ཡིན་རྒྱ་གར་སླེབས། འདི་ཁྱེད་རང་རྒྱ་གར་ནང་དེ་འདྲ་སྐྱིད་ས་རེད་བསམ་ལབ་ཡོད་ད་གི། ས་ཆ་དང་སྐྱིད་པོ་སྐྱིད་པོ་ལོག་པ། ར་ནི། ཆུ་གོ་བེར་གོ་ལེ་ལ་ས་ནི། ལེ་ད། ཨ་ན་ང་ད་ནི་ངའི་28་འགྲོ་རོང་། སང་ཉིན་རོགས་པ་ཅིག་ཐུག་ཡ། ན་ཡན་གཏོང་པར། ཨ་ལེ། མོ་གཏོང་པ་མི་འགྱུར། ན་ཡ་ག་འགྲོ་ཡིན་ན་ཧང་མ་སྟ་ཞེ་ཉག་འགྲོ་ད་ཙུ་དི་ཡ། ཙུ་མ་ལེ་མ་ལེ་ཡོ་མ་ལེ། པའོ་ཨེ། ཨ་དེ་ལེན་ཆོས་མ། དེ་མི་དེ་ལེ་པའོ། མི་ལྷོད་ལྷོད་རོ། དེ་ལ་ལྷོད་ལྷོད་ལས་ཀ་ཡོད་མ་རེད། ཡ་ད་དེ་དེ་ལེ་དེ་ཛ་ར་ཛ་ར་ནང་ཛ་ར་ནང་ག་རེ་ངེ། ཛ་ར་ཀམ་ནི་དེ་ག་རེ། རྒྱ་གར་ནང་མི་འདུག་ཨ། ངས་མཐོང་མ། ཨ་ལེ་འདི་ཨོ་རྒྱ་གར་ནང་སི་རི་ཝོག་ཏུ་འདུག་དེ་ལྡེ་ར་ལྡུན་ལ། ད་ཛ་ར། H&M ནས་ད་ཛ་ར་དེ་ཡག་ག་འདུག་ར། ཛ་ར་ཡག་པོ། ཨ་འདི། ཨ་འདི་ལས་ཀྱི་ཀའོ། དེ་བ་ཏན་ཡོད་རོ། ང་ད་དུང་ལྟ་བ་མེད། ཨ་ཞིག་དུང་ལོ་ཡོད། ཨ་ནི། ཨ་ཤུ་ཤུ་རེད་དེ། ག་རེ་ལན་པས། བྲོ་ཤ་ག་རེ། བྲ་ཤ་ཀ་ལ་བྲ་ཤ་ཀ། ཀམ་ནི་བྲ་ཤ་ཀ་ལ་འཛུལ་ཡིན་ད། ད་དུང་ཅིག་ཉལ་ད། ཇིན་སི་ག་འདི། བླུ་ཇིན་སི་སྙིང་ཨ་འདི་འདི་འདི། ཨ་འདྲ་ག་བ་མེད་ཏིས་ཁ་ན་ཨ་ཞིག་མིན་ནོ་ཀ་ལར་ཏིས་ལོག་ག་འགྲོ་ཆ་ས། སའི་སི། འདི་སྙིང་རྗེ་འདུག་ཀོ་ལི་ཊི་ཡག་པོ་བྱུང་འདུག་ཐུག་ཏོ་ཏོ། ད་ཡ་ད་རྒྱག་ཚད་འགྲོ་ཞུ་ད། ངའི་བི་ཌིའོ་རྒྱག་དེ་འདི་ར། བུ་མོ་གཉིས་ཟེར་ཧ་ཡི་ལ་དེ། ད་ད་ཧ་གོ་ས་ཤི། ག་ཅི་ཡོད་མེད་ཧ་གོ་ས་ཤི། ཁ་ཤས་ཡང་སྐད་ཀྱི་ལས་དོ་ཡ། ཞུ་དོ་གི་དེ་ལ། ཡ་ད་ང་ཚོ་ཤོ་པིང་ད་ཚང་མ་ཚར་སོང་། ད་དེ་སྐྱེས་མ་པ་ར་ཅི་ལ་ཡོད་བི་ཌིའོ་རྒྱག་རག་མ་སོང་། བི་ཌིའོ་ཡང་ད་རང་དྲན་སེ་ལངས་སོང་ད། ངས་ནི་དྲན་སེ་མ་ལངས་བྱས། རེད་དོ། གྲུབ་ངེམ་དེ་ངེམ་འདྲ་ནས། ཡེ་ཤེས་གོ། ད་དེ་ནས་ཡང་ཇུས་བཏུང་བ་འགྲོ་ལ་ཇུས། ཇུས་ཅིག་བཏུང་། ད་རའིཊ་སའིཌ་དེ་ལེན་པ། ད་དེ་ད་ལིབ་ལིབ་ག་འགྲོ་དེ་ཡང་འདི་ཆེ་བོ་འདུག་ད། ཟུར་ལ་བསྡད་འོ་འདུག་རའིཊ་སའིཌ་ལ་ཡོ། དེ་ནི་མ་ཡང་ཁོང་ཚོ་མགྱོགས་པོ་མགྱོགས་པོ་འགྲོ་གིན་ནས་ཚོ་འགྲོ་ཡོད་ས། ཨོ། གང་ཤེས། ད་ད། བའོ་ནའི་བ་ག་ས་བའོ་མའི་རུ། ཨོ། ཁོས་མང་ཞིག་བྲིས། དེ་ད། ད་དེ་ནས་མ་ཇུས་ཅིག་བཏུང་གསང་སྤྱོད་ཅིག་འགྲོ། དེ་ལུང་པ་ལ་གསང་སྤྱོད་ར་ཡ་ལ་ག་ལ་ཧའོ་ཁྲལ་འདུག་ཨ་ཅག་ང་ཚོ་ད་ག་རེ་རེ་མ་ཆ་འདུག་ག་འདྲ། ཨ་ཅག་མ་ཆ་གུ་ཡ། མ་ཆ་མོང་ཡོད། མེང་གོ་ཡོད་མེང་གོ། མ་ཆ་མེང་གོ། མ་ཆ་ཝིད་མེང་གོ། སོ་ཌ་རོ་ག་རེ་ལེ་མོན་སོ་ཌ་རོ་ཡོད་ར། གེས་གེས་གེས། རི་ཕྲེ་ཤི་ཏུ་ལ་ཡི་ར། རི་ཕྲེ་ཤི་ཏུ་ཡོད་གི་ཤི་ཡ། ད་ཅིག་ལ་ད། Outfit of the day. ཤོ་པིང་ཁང་ཞིག་ཐེངས་ཡ། ཡག་ཚོ་ཆེ་ད་འདི་གཅིག་ན་འཛང་ལ་ཚང་མ། འཛང་ར་ད་ནི་སྟོན་ལ་ནང་ལི་ར། རེ་གོ་མང་པོ་ཡིན་ན་ད་ག་ཚོད་ཤ་ཡོད་ནི་མང་ན་ཤ་ཡོད། ཡ་ད་ང་ཚོ་འགྲོ་དེ་ཧག་ལ། ཧག་ཀེ་ཧྥེ་རེད་ཧག་ཧག་ཀེ་ཧྥེ་ལ་ཁྲིད་འོ་ས་དེ་ཡུལ་དེ་གི། མ་ཆ་མ་ཆ་མ་ཆ་གོ་ཡོད། ཨ་ལེ། འདི་ག་རེད། འདི་རྒྱ་མིས་ཤིག་ཟེར་རེད། ད་རང་གཏོང་ད། ད་རང་ཡོང་རེད་ཐང་ཅིག་ཡིན་འགྲོ་ཆིས་ཀྱི། ཡ་ད་ཇུས་ང་ཡིན་ད། ཇུས་ལ་མོར་དང་ཀོ་ཏམ་བེ་རི་དང་། ཀོ་ཏམ་བེ་ཤེས་འགྲོ་ཞིག་ཤོག་ཨ་ཡོ་རི་བ་རེད་དེ། འདི་རྒྱ་མི་ཡ་ཞིག་ཟེར། ད་རྒྱ་མི་སྡུག་ཅག་དེ་ལ་ན་མེད་ན་ཇུས་བཏུང་བ་སླེབས་འདུག་དེ། ཨ་ཡ། དེ་ད་ཇུས་ཚ་ས། ག་རེ་ཡིན་ན་གང་ཤེས། འདི་ཀོ་ཏམ་བེ་རི་རེད་ཟེར། འདི་ལ་མོར། ད་ཁྱོད་རང་བཏུང་ན་འོར་ཁྱོད་འདི་ངེད་ལ་ཁྲོ་བ་དམ་པ། ཨ་མོར་ཨ་མོར་རེད་དེ། ཝ། ཁྲོ་བ་ད་ད་ཅ། ཨ་ད་ད་ད། Sundae. ཁྲོ་བ་ད་ད། ཞིམ་རེད། ཡ་དེ་ད་ད་ད་རླངས་པ། ཧོ་ཆུང་ཆུང་རེད་དེ་ལ་ཟིག་རླངས་པ་ཆུ། ཆུ་རླངས་པ་ར། ཨ་མ་སྙིང་ཚང་ཆུ། ནས་ག་དེ་ག་གཞན་པ་ཅིག་འདུག་ཀིབ་སིང་རོ་ཅིས་ཀྱི་ཨིན་གིན་ཟེར། ཡ་ད་དེ་ཏིས་དེ་དོ། ཡ་ད་ཏིས་རེ་སུ། མེད་ད་ད། ལི་ཙ། བི་ཛ་ལྟ་ཡེ། བི་ཛ་ལེན་འདོད། ཐེ་བ། ཕ་ར་ཤ་སོ་ལ། ཡིན་ཏྲི་ད་རི་ཐང་ཆེ་ཆུ་ཡིན་ད། ནམ་གྱི་འགྲོ་ང་ཨེ་ནི་འགྲོ་འགྲོ་མྱོང་མེད་གི་ད། ད་རི་ཏེལ་ཏེ་ཟེ། ཐང་ཆེ་རི་ངི་ཆེ། ཁ་ལ་བ་ང་ཡ་ཉིན་གུང་ཆུ་ཚོད་2་དང་ཆ་ནི་ང་བྲེག་ཆ་འོ་ར། ཆ་ནི་ང་ཆ་བ་ང་ཉལ་འོ་ར། པོ་རོ་ཏ་ད་ཡི་ཤིག་གེ་བ་པོ་རོ་ཆེ་ལ། རྐང་པ་ཅིག་ཏ་ཆ་ཆ་ཅིག་ཏ། ཨ་ལ་འོང་དུ་གི་ག་དེ་ན། ཕིན་འགྲོ་མ་ཐུབ་ཆི་དེ་ན། ཚང་མར་མི་འདུག་ད། ཁོ་གཅིག་པོ། ཁོ་གཅིག་པོ་འདུག་ཨང་། དེ་ཡུལ་རེ་དེ་བརྙན་པ་མང་མང་དྲན་ཡོད་སོ། དེ་དེ་ངས་རེ་རེ་བྱས་སྟོན་གོ་ཚང་མ་ལོ། ད་གང་ཚོ་སྟོན་ནས་ཤི་ནང་ཁ་ཡིན་མེད་ཡ། ཚང་མ་སྟོན་ད་ད། ང་ནམ་རྒྱུན་ཚང་མ་ཡ་མི་ཚང་མ་སོ་ཤལ་མི་ཌི་ཡ་ལ་ཡ་ཁྱབ་བསྒྲགས་བྱེད་བསྡད་བ་རེད། ད་སྟོན་ཆོག་མ་རེད། སྟོན་ཤེས་ཤི་ད་གང་ཚོ། དེ། བེག་ཡ་ཀྱང་བསྟན་དང་ལུང་མདའ་དང་ཚོ་བསྟན་དང་། དེ་ཆེན་པོ་དང་ཆུང་ཆུང་དང་ཡོད། སྙིང་རྗེ་མོ་རེད། ཨ་ཅག་ལོ་ཚོད་འགྲོ་ནི་མང་ཆེ་འདི་ལ་ལུང་པ་འདི་གྱོན་གྱི་རེད། ཤོང་ཚད་ཡག་པོ་རེད། དེ་གཅིག་བྱས། ད་རེ་རེ་བཞིན་གཏོང་བ་དེ། དེ་ཕའུན་ཌེ་ཤན་དེ་ཨ་ཅག་འདི་ཀ་ཀམ་ནི་ཧར་སྟན་ད་ཁོང་ཚོ་གཅིག་ད་རྫས་མ་རྫས་མ་བཟོས་ས་དེ་རྫས་མ། ཀི་ལི་ནིག་ཀམ་ནི་རེད། ཡེས། ཡ་ད་དེ་ཏིག་ཏིག་ཆོག་ར། ཨ་ནི་དེ་ལིབ་སྟིག་ཅིག་ངས་ལིབ་སྟིག་ད་ཆེན་པོ་ཉོས་ན་ཆོག་མི་འདུག་ར། ནིགས་ཀ་ཅི། ནིགས་ཀ་ཅི་ཀ་ལར་བྲའུན། མེཊ་རེད་ཨ་ཅག་དེ། མེཊ་རེད། ཨེན་གཞན་པ་ཨ་ཅག་ཨ་ནི་དེ་ཀ་ཇལ། ནིགས་ཀ་ཅི་ཀ་ཇལ་ཅིག་ཉོས་རེད་ཨ་ཅག་ལ། དེ་དུ་ལིབ་ཀ། དེ་ཅི་དེ་ལི་ནེཇ། ལི་ནེཇ་ཀ་ཅི་ལིབ་བམ་འགྲོ་ཡ། ཡག་པོ་ཡོད་དྲི་མ་ཞིམ་པོ་ཡོད། འོ་དེ་གཅིག་ཡག་ཅག་ཡོད། དེ་གཅིག་ཨམ་དེ་ལྷག་ཤག་འདི་ང་རང་ཟས་ཤིག་ཁྱི་ལ་བེ་ལ་དན་ཁྱི་ལིཤ། ཨ་དེ་གི་ད་ཅི་འདུག་དེ་ག་རེ་ཨམ་ཆི་དེ་རེད། འདི་ག་རེ་འདི་ཨམ་ཆི་དང་ཨ་ཅག་མཉམ། ད་ཨམ་ཆི་དེ་ད་ཚང་མ་ཏིས་དེ། དེ་ཨམ་ཆི་དེ་སྙིང་རྗེ་མོ་སིམ་པལ་ཅན། ད་དེ་ཡི་གཏོང་མ་ཆ་རེད་སོང་། ཡ་ད་ཁོང་ཡིན་ཏིས་སོ། འདི་ག་རེ། འདི་སྟོན་ད་འདི་ན། འདི་རེད། ཕེ་སི་ཝོ་ཤི། གདོང་བཀྲུས། ཨ་ལེ་འོ་ཕེ་སི་ཝོ་ཤི། སེ་ར་ཝི་ཨེཆ། འདི་རེད་འདི་ན་ང་ཡི་འགྲེལ་བཤད་རྒྱག་ཐུབ་ཚོད། འདི་ག་རེ་ལབ་ན། for normal to oily skin བྱས་ཡ། འདི་ཡག་པོ་ཡོད་རེད། འདི་ང་ཚོ་ཀི་ལིན་ཛར་ར། ཀི་ལིན་ཛར་ཡག་པོ་ཡོད་རེད་ཡ། འདི་ང་ཚོ་གདོང་བཀྲུས་རེད་བ། ཨ་ནི་འདི་ཞག་རྩི་རེད་ཡ། སེ་ར་ཝི་ཡ་ཞག་རྩི་རེད། འདི་ང་ཚོ་ཧྥ་རན་སི་ཏུ་ལ་པེ་རི་སི་ཏུ་ཡིན་ན་ད་མང་ཆེ་ལའིཀ་བོད་པ་མང་ཆེ་ངས་འདི་ཡུས་བཏང་གོ་རེད་ཡ། འདི་ཡག་པོ་ཡོད་རེད། ཉག་ཅིག་འདི་ད། ཨ་ནི་གཞན་པ་གང་ཡོད་ར་ཅག་བཟོ་ལྟ་ཡོད་ད་ཡང་མང་པོ་ཡོད་ད། ཡང་ཡོད་ར། མང་པོ་ཡོད་ད། ད་ལྟ་བལྟས་ལས་བལྟས་མང་ལ་ཡོད་ད་ལོ་གའིས། ད་ལ་མིག་ཆེ་སྟངས་དེ་ཡ་དོ། ཨ་བྲ་ཤི་ཀ་ནི་ཧ་ཉོར། བྲ་ཤི་ཀ་ནི། བྲ་ཤི་ཀ་ནི་ཉོས་མ་ར་ཅག་ཇིན་སི་ཉོས་པ། ཇིན་སི་བྲ་ཤི་ཀ་མ་རེད། སེ་ཊི་ཝའི་ར་སི་རེད། འདི་དུས་ན་འདི་ག་ནས་ར་ཅག་ཀ་ལར་འདི་ཀ་ལར་ག་རེད། འདི་གྷི་རེ་ཡ། གྷི་རེ་འདུག་བྷ་ལེག་གྷི་རེ་འདུག་འདི་ག་ནས་ཛ་ར་མ་ར་ཅག་འདི་ཛ་ར་ཡ་འདི་ཛ་ར་ཅི། That this from Zara. འདི་གཅིག་ཉོས་རེད། གྷི་རེ་གཅིག་བྱས། And white. དཀར་པོ་སྙིང་རྗེ་མོ་ར་ཅག་དཀར་པོ་སྙིང་རྗེ་མོ། དཀར་པོ་གཅིག་བྱས། ད་དེ་ཇིན་སི་གོས་ཐུང་གཅིག་ཉོས། ཇིན་སི་གོས་ཐུང་། ཨ་ཅེ་བྷ་རའུན་ནག་པོ་འདུག་གོ་ལ་ས། ཁོ་འདི་ཚེ་རྒྱ་ར་ཅག་ཚེ་རྒྱ་བྷ་རའུན་ཏུབ། འདི་ག་རེ་རེད། སེ་ཊི་ཝའི་ར་སི་ལ་དེར་ཀམ་ནི། བདུན་དེ་འདྲ་ཅག 33་རེད། 33་རེད། ཨོཕ་རེད་ཤག་སི་ར་ཅག་ཁོམ་གཉིས་གསུམ་སི་ཨོཕ་ཡིན་ཟེར། ཨོ་དེ་རེད། ཐང་ཆད་ད་མ་ཤེས་རེད་ཤི་དེ་ད་ད་ཡོད། མིག་སྐྲངས་དེ་ཤི་འགྲོ། ཨ་ལེ་འདི་ན་ལུ་ཤོག་ར། ཨ་ལེ་དེ་ཁྱོད་ཅིག་ཁོ་ན་ལུ། ངས་སྟོན་ད་ཅི་ཁོང་ཚོ་ལ། ནི་ང་ཕ་ནི་ང་ར་ཨིན་ནར་ཅི་ར། That's mine. སྙིང་རྗེ་འདུག་ར། དེ་དེ་ཞིག་ལའིཊ་འདུག་སྙིང་རྗེ་མོ་ཡོད་ཟེར། ང་ན་ལུ་ཤི། ད་ས་ར་ཅག་ད་ ཚ་ད་ད་མང་དེ་རེད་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 ག་ཚོད་གཏོང་བ་ད། ད་ལྟ་ཡ་ནང་གཏོང་ལ་ད་ཆ། ཚང་མ་ལ་མགྲོན་གཏོང་རོགས། So yeah, that's it for today. ཚང་མ་ལ་སྤྲོ་ཡོང་བའི་རེ་བ་ཡོད་ལ། ད་ང་ཚོ་དེ་ག་འདྲ་དེ་ཤ། ཚང་མ་ལ་སྤྲོ་ཡོང་རེ་བ། ད་ཚང་མ་ལ་གང་ཚོ་སྤྲོ་ཡོང་རེ་བ་ཡོད། ཨ་ནི་ང་དུས་འདི་ཞུ་མ་རེད། དུས་འདི་ཞུ་ངེས་སུ་ད་དེ་བྱས། ཨ་ནི་don't forget to subscribe and share and like. གཅིག་ན་ཁྱི་ན་ཡོད་རེད་ས་མ་ར། Guys, ད་རིང་ང་འདི་ཟེར་ཨ་ཅག་ག་ཅིག་YouTube་ནང་ལོགས་ལ་What's in my bag ལབ་ནས་ཟེར་ཡོད། དེ་བེག་དེ་འདི་ག་རེ་ལབ་ན། ད་བེག་དེ་ལུས་འགྲོ་འདུག་དེ་སུ་བ། Coach. Full pack རེད་ཡ། ད་first of all དང་ཤོས་ངས་ཅིག་ག་རེ་ལབ་ན་mirror། དེ་ཅིག་ཆགས་སོང་བ། नहीं चाहिए। དེ་ནས་ཅིག་ལ་ས་དེ་ཧྥ་རན་སི་ད་ཁོ་རྒྱ་གི་ཡང་ལེའོ་ཤི་ན། लेके जाओ, लेके जाओ, एक एक दो दो लेके जाओ, देगा? དེ་རྒྱ་གར་ནས་དེ་ནས་ཅིག་ལ། This one here. ངས་ཁྱེད་ཚོ་ལ་ཤེས་གཏོང་ར། དེ་ཀ་ལར་ག་རེ། དེ་ཀ་ལར་ག་རེ་ཞིག་ལབ་ན། Rouge Dior རེད། ནམ་བར་འདིར་ཤེས་ནམ་བར་200། And kitchen. ནང་འདི་མི་རེད། ཨ་ནི་འདི་ནས་ངས་ཅིག་ལ་ནིག་སི་ག་ཅིག་ལིབ་ལའི་ནར་ཅིག་ཏུ་ཡོད། འདི་ཤེས་ལབ་ན་Sandstorm། འདི་ཁ་པུ་ཅི་ནོ་རེད། AirPod། ཨ་ནི་པར་སི་འདུག་འདི་ནང་ཀོ་ཡིན་ཁ་ཤས་ཡོད་རེད། ཀོ་ཡིན་འདི་གསང་སྤྱོད་ལ་སྤྲད་ར། ཆེར། གསང་སྤྱོད་དུ་སྤྲད་ཡོད་མ་རེད། སྒོར་མོ་གཅིག་སྤྲད་ཡོད་མ་རེད། ཨ་ནི་ཕོན། And Navigo. Navigo འདི་ནང་ལ་ཡོད་རེད་ཟེར་ནས་ངས་སྦས་བཞག་ཡིན་པ། འདི་ག་རེ་ནང་ལོགས་བཞག་ནས་སྦས་འདི་བརྡར་ནས་འགྲོ་གི་རེད། ཨོ་ད་རེས་ཤོ་པིང་བྱེད་ཀྱི་འདུག་ཟེར་འདི་ང་ཨ་ཅིན་སྟོན་ཚེ་ཡིན། ཡ་ད་ཁྱོད་རང་ཨ་ཅིན་སྟོན། ཅ་ལག་རེ་ད་འོ་མར་རེ་ལ་སར་ཁུ་སུ་འདྲ་ཡིན། ཁང་ཞིག་གི་བེག་ཆེ་སྐོར་འདུག་ཅ་ལག་མང་ང་ཞིག་གི་བེག་ཆུང་བ་ཞིག་དེ་རིང་འདི་ཨིན་ནར་ཞིག་ཡོད་ཡ། བྲ་ཤི་ཀ་དེ་མ། And mascara། སྒོར་མོ་ག་ཚོད་རེད་ཤག་ཅག་བཞི། 399་རེད་ཤག་སྒོར་མོ་4་འགྲོ་རེད་སེ་ནི་ཤག་མི་གེ་ཅི་ར་ད། ཡ་ཨ་ནི་ང་ཕེ་ཤལ་བཟོ་སོ་བ། ང་འདི་ཡུས་བཏང་གི་ཡ། ཨ་ནི་སན་སི་ཀི་རིན་ལ་ཤི་པོ་སེ་ཅི་ཅི་ཅི་ར། And མོ་ར་ད་ཞེ་དྲག་ཉོས་ཡོད་མ་རེད་ད། Sunscreen། ཤོ་པིང་ཚང་མ་ང་ལ་ ཊྲའི་ཞིག་ཡག་པོ་འདུག་ཡ། རྫོགས་སོང་ད་གོ་ནས་ཉོས་ཡིན། དེ་ཁོང་ཆུང་ཆུང་འདུག་ཡ། That's it. ཚར་ད། ད་ལོག་འགྲོ་དེ་ཡོད། ད་ལྟ་ཆུ་ཚོད་འདིར་ཆུ་ཚོད་དོ། ཆུ་ཚོད་9་ཟིན་པ་སྐར་མ་15་འདུག་ར། སྤུན་ཀྱག་ཐུག་ཚང་མ་བྱེད་སྐྱིད་པོ་ཡོད་བྱུང་སོང་། ཡ་ལོག་འགྲོ་དེ་གཅིག་པུ་གཅིག་པུ་ཡོད། ད་རེས་ད་ལྟ་ཏིས་བེད་སྐོར་ར་ཆུ་ཆ་མི་འདུག་ར། ནོ་ཅང་ཏིས་ཞེ་དྲག་ཚ་པོ་འགྲོ་དོ། ད་ང་དེར་སླེབས་སོང་། ཡ་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། སབ་སི་ཀ་རའིབ་གཅིག་བྱེད་ཚར་བའི་ཤུལ་ལ་ཨ་ནི་ཀུ་ཆ་ཨན་སབ་སི་ཀ་རའིབ་འགྲོ་མ་བྱེད་ཨ་ལོ། ད་འདི་ངེད་ཀྱི་བརྙན་ཐུང་འདི་ད་ག་ལ་བར། ད་ཡན་ད་མེ་མོ་རི་འགྲོ་ཅིག་མེ་མོ་རི་འགྲོ་ཅིག་ཡིན་ར། ཨོ་ཆེན་ང་རང་ནམ་རྒྱུན་ནས་ཨེ་འདྲ་ག་བ་འགྲོ་གི་ཨེ་འདྲ་བཟོས་འགྲོ་བྱེད་ར་ཏིས་སྐྱིད་པོ་འདུག་ར། འོ་འདི་བཞིན་བཟོ་གི་ཡོད། ཚང་མ་ལོག་འགྲོ་ཡོང་བའི་སྨོན་ལམ་ཡོད། རྗེས་མ་བརྙན་ཐུང་ནང་མཇལ་ཡོང་། རྗེས་མ་ལ་ན་ད་ང་ས་ད། སང་ཉིན་ང་རོགས་པ་གྲོགས་མོ་མཉམ་དུ་འགྲོ་ཡིན་པ། འཆམ་ག་ལ། མོ་ཤོར་ལ་ས། ཨོ་ཆེ་འོ་མཉམ་དུ་མོ་མཉམ་མོ་རྩ་འགྲོ་ཡིན། ཚང་མ་ལོག་སྟོན་གི་སྟོན་གི་བྱེད་དགོ།